རུ་ཀྱ་ད་ཡ་ཨ་བ་དོ་རུ་བ་བྱུང་རེད་ཆ་མོ་ཅི་བང་ཅེ། ཨ་ར་ཀྱ། དེ་རིང་ཡང་ཁྲང་ཡ་བྱི་བ་འགྲོ་ག་བྱུང་རེད། ཨ་ཡ་ད་ཉོ་ཡ་རེད། འོ་ཙི་ཅ་དུར་སོབ་ཀྱ། འོ་ཙི། ཅ་དུར་སོབ་ཀྱ། ཁམས་སང་ག་འགྲོ་བ། ད་ཅ་པོ་གུལ་བ་ཐོང་འགྲོ་སོང་ཅ་ཨ་བོ། ཨེ་ད་ཨ་བོ་ཅི་ནི་གར་ཆོག་རེད། ཁྲང་ཡ་བྱས་ག་འོ་ཡི་བས། འོ་ད་ཅ་འོ་དེ་འདྲའི་བསམ་བློར་དུས་ད། ཨ་བོ་ཅི་ཅ་དེ་བ་ལ་ཁྲང་ཡ་བྱེད་དགོས། དེང་སང་སྤྱི་ཚོགས་ར་དེ་ད་ཁྲང་ཡ་བྱེད་མཁན་ག་ཚད་ནང་ཁྲང་ཡ་བྱེད་བ་འགྲོ་ཡིན་ན་ང་ཁྲིད་འོ། འོ་ཡོང་ང་ཅོ་ང་བསམ་བྱས་བསྡད་ཡོད། ཨ་འདི་འོ་ཡ་ཅོ། ཨ་ཡེ། དེ་འོ་ཁོ་ར། འོ་ཡ་ད་ཅི་ན་འགྲོ་འགྲོ་འགྲོ་ཁྲང་ཡ། འོ་རེད་འོ་རེད། ཟླ་བ་གསུམ་གྱི་རྗེས་ལ། ཨ་རུ་ཀྱ་འོ་ད། ཁྲང་ཡེ་དེ་ས་ཡོད་དུ་དེ་ལས་ཨ་འོ་དུ་ཉོ་ན་ཡོང་ཡོད། ཁྱོད་སྐྱོ་གི་མ་ཨ་ནི་དེ་ག་ས་རེད། ད་རེ་རྐུབ་བདེ་བོ་རེད་དེ་ལ། ཡིན་གཅིག་མིན་གཅིག་དཔལ་འབྱོར་ས་ཞིག་མེད་པས། དཔལ་འབྱོར་ས་དེ་ཡིན་གཅིག་མིན་གཅིག་གི་ས་འོ་རེད། ལས་སླ་ཤོས་རེད། དཔལ་འབྱོར་ས་དེ་གོ་ལ་ངས། ཨོ་རོ། དངོས་གནས་རེད་ད། ཅོ་ར་དཔལ་འབྱོར་གི་འདྲེར་ཅོ། ད་ས་ཆ་མེད་དེ་ལ་ཡིན་ན་ལས། ཡིན་གཅིག་མིན་གཅིག་དཔལ་འབྱོར་ས་འོ་ད། ངོ་། ཅོ་ར་དཔལ་འབྱོར་མ་ཡོང་བ་ང་ཡ་ས་ད་ལབ་རྒྱུ་ད་ཡིན་ན་ཅོ་གི་ཐར་ཅོ་ལོ་ན་འོ། ང་བྱས་ན་ཅོ་དེང་སང་དྲ་ཐོག་ལ་ཕྱིན་རྗེས་བན་སི་ས་དེ་ས་ཡ་དེ་གལ་ཆེན་པོ་རེད་ཤག་དེ་ཚོ་བསགས་བྱུང་ན་ལས་སླ་བོ་སླ་བོ་རེད། ཨ་ཡིན། སོ་སོ་ཡ་ལག་རྩལ་སྐོར་དང་དེ་ཚོ་དཔེ་ལྟར་གི་དྲག་རྩལ་ཏིག་ཙམ་དགོས་རེད། ཡིན་ན་ལས་ངའི་ངོས་ནས་བཤད་ན་ད་དེ་ཚོ་ད་ག་སེ་རེད། ཅོ་ར་བན་སི་ཨོ་དེ་བས། ད་ལྟ་ད་བཅུ་གྲངས་ལས་མེད་དེ། ཡང་གཅིག་ཅིག་རེད་ནས། སོ་སོ་བན་སི་མེད་ཟེར་ཡང་མི་ལ་བན་སི་ས་དང་ལབ་གི་ཡོད་པས། ད་དེ་འདྲའི་དེ་རེད་སྤྱི་ཚོགས་རེད་འགྲོ་སྟངས་དེང་སང་། ད་རེད།